སྐུ་སྲུང་བྱས་ཟེར་ཡས་དང་སྐུ་སྲུང་ནང་སླེབས་ཡོང་དུས། བསམ་བློའི་ནང་ལ་གཉིད་ལམ་ལས་མེད། བུ་མོ་འདྲ་བོ་ཅིག་ཡིན་ན་ང་ཚོ་དམིགས་བསལ་གྱི་འདི་འདྲ་གཟིམ་ཆུང་འགྲོ་དུས་འདི་གལ་ཡོད་མ་རེད། གཟིམ་སྒོ་ལ་འགྲོ་དུས་ཞུ་བ་ར། གཟིམ་ཆུང་ཡིན་ཡིན་དུས་ཚོ་ག་འདྲས་འདུག་དང་པོ་ནས་ཆུ་ཚོད་4པ་ལ་ཕེབས་ཀྱི་ཡོད་ན་གཙང་མ་རེད་དམ་མ་རེད། ཀི་ལི་ཡར་རེད་ར། སི་ཀིའུ་རི་ཊི་ཀི་ལི་ཡར་ཡིན་མིན་དང་དེ་ཚོ་ལྟ་ལས་འགན་གཙོ་བོ་དེ་རེད། རྒྱལ་བ་རིན་པོ་ཆེ་ཕེབས་དུས། ངས་དྲང་པོ་ཞུས་ན་དམག་མི་ནི་རྐང་པ་རུག་རུག་བྱེད་དགོས་ཀྱི་ཡོད་ན་འདུག་བྱེད་དགོས་ཡོད་ན་ཤེས་ཀྱི་མེད། འདུག་དང་པོ་ཉིན་མོ་དེ་སྐད་ཆ་ཚོར་བ་དེ་དེ་གཏོར་མ་ནང་བཞིན་ལངས་ཏེ་ཞལ་ནས་རྦད་དེ། ཐེངས་གཅིག་ང་ད་གཟིམ་ཆུང་སྡོད་བྱ་རེད། སྡོད་བྱ་ཡིན་དུས་ཙམ་པ་སྐུ་མདུན་མར་ཕེབས་བྱས་སྐུ་མདུན་ནས་ང་ཚོ་རྐང་ཁྲི་ལབ་ར་སི་ཊེབ་ལེ་ཌར་འོ་འདི་འཁྱེར་ཤོག་ད་གསུངས་སོང་ང་ལ། ངས་འདི་འཁྱེར་བྱས་ཕར་བཅར་ཡིན་པ། བཅར་དུས་སྐུ་མདུན་ནས་ཡར་འཛེགས་གསུངས་སོང་། སྐུ་མདུན་ནས་སི་ཊེབ་ལེ་ཌར་དེ་འཇུས་བྱས་ང་ཡར་འཛེགས་ཡིན་གང་དུ་ཝེན་ཊི་ལེ་ཊར་དེ་ཆད་ཆད་དུ་གསུངས་སོང་། སྐུ་མདུན་ཡིད་བཞིན་ནོར་བུ་གཟིམ་ཁྲི་སྒང་ལ་གཟིམས་ནས་ང་དེ་ཉལ་སོང་སྟེ་གཟིམ་ཆུང་གཅིག་རེད་ད། ད་དེ་མི་ཚེ་ནང་ལ་མཚན་མཚན་གང་དངངས་སྐྲག་གཉིད་ཤོར་ན་ནི་ཏུ་རེ་ཤོར་གི་རེད་བསམ་མོ། དཀོན་མཆོག་གསུམ། སྐུ་མདུན་ཡིད་བཞིན་ནོར་བུ་ནི་སྐུ་ཐང་ཆད་ནས་དཔེ་དེ་གར་གར་གཟིམས་སོང་། ཞབས་ཕྱི་ཞུས་ཚར་བའི་གི་མི་ཅིག་ཡིན་དུས་ད་མི་གཞན་པ་ཞིག་དང་མ་འདྲ་ཅིག་ཅིག་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ག་དུས་ཡིན་ན། སྐུ་མདུན་ཡིད་བཞིན་ནོར་བུ་ཐོབ་རྒྱག་དགོས་ཀྱི་ཟློས་གར་ཕུག་དེ་ནས་ཡར་ཕེབས་ནས་རྡ་རམ་གོ་རེད་ག་དེ་ནས་དེ་འདྲའི་མགྱོགས་པ་ཕེབས་དུས་ང་ཚོ་རྗེས་མ་ཟིན་པ་དེ་འདྲའི་ཕེབས། ད་ཁ་སང་མཇལ་དུས་དཔེ་དེ་ཁྱོད། འདི་དང་འདི་གཉིས་བསྡུར་ཡོང་དུས་ས་ཧྲུལ་བ་འདྲ་བོ་ཆགས་ཀྱི་འདུག་ཐག་རིང་པོ་ནས་མཇལ་ཁ་ཞུ་དུས་སེམས་པ་མ་སྐྱིད་པ་འདྲ་བོ་བྱུང་སོང་། ཨ་ནི་རྩ་ལ་གི་མཇལ་ཁ་ཞུ་དུས་ད་ཞལ་རས་མཇལ་དུས་ཨ་ནི་དཔེ་མི་སྲིད་ཀྱི་སེམས་པ་སྐྱོ་སོང་། ནམ་རྒྱུན་དུ་ད་དེང་སང་འཁྱམ། ཅིག་ཞབས་ཐང་སྐྱོན་ཡས་ཅིག་ཡོད་རེད་བ། འདི་དཔེ་མི་སྲིད་ང་རང་ངོས་ནས་དཔེ་འདི་རྗེས་ག་རེ་ཞུ་དགོས་རེད། ཅིག་ཉིན་གསུམ་སོང་། ཅིག་ཁྱོར་བ་ཡས་ཅིག་ཡོད་རེད་ཉིན་གསུམ། ཉི་མ་ང་རང་བསྡད་ཡོད་དུས། སྐུ་མདུན་ཞབས་ཐང་ཕེབས་དུས་མཚམས་རེ་ང་ཚོ་སྡུག་ཤ་གློད་དགོས་ཡས་འདྲ་བོ་དེ་སུ་དངུལ་ཁུག་པོ་དང་།